མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྗེ་མི་དགེ་བསམ་གཏན་རྒྱ་མཚོ། མི་འཇིགས་དབྱངས་ཅན་དགའ་བའི་བློ་གྲོས་དཔལ་བཟང་བོའི་གསུང་འབུམ་པོད་དང་པོ་གི་ནང་གི་རྩོམ་པ་པོ་རང་གི་བྱུང་བ་བརྗོད་པ། རིང་བསྲེལ་ཨ་ཏིར་ཤ་ཞེས་བྱ་བ་སྒྲོག་འདོན་ཟིག་རྒྱུ་ཡིན། གཉིས་པ། དེ་ནས་ཕར་ཕྱིན་དམ་བཅའ་རན་སྐབས་སྐྱོར་དཔོན་དང་བླ་མ། དབུ་མཛད་གསུམ་གྱིས་དམ་བཅའ་འཇོག་པའི་སྐབས་ཀྱི། བདུད་ཟླ་བོ་བསད་ཆོག་པས། ངས་པུ་རེབ་པ་བཀྲ་ཤིས་རྡོ་རྗེ་འདམ། ཨ་ལགས་སྙན་གྲགས་ཚང་གིས་རྔ་བ་དཀོན་མཆོག་འདམ། དབུ་མཛད་རོང་བོར་མགོ་ཁྲ་ཟེར་བ་དེས་ཧོར་གཙང་ཆོས་ལྡན་ཟེར་བ་འདམ། དམ་བཅའ་དངོས་གཞིའི་སྐབས་བདག་སྐྱོར་དཔོན་ཡིན་ཞེས་བཀའ་རམས་འཛིན་གྲྭ་དམ་བཅར་འགྲོ་དགོས། ཧོར་ཟླ་11པའི་ཚེས་20ཐམ་པའི་དགོང་མོ་ཟླ་བ་མ་ཤར་གྱི་བར་དུ་རྡོ་བཅའ་སྐུ་རིམ་གྱི་དམ་བཅའ་འདུག་དགོས། བཀའ་རམས་སྐྱོར་དཔོན་བཞེངས་ནས། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད། ཅེས་པའི་དབུ་དྲངས་ཏེ། དབུ་མ་དང་ལེགས་བཤད་སྙིང་པོ་བསྡུས་པའི་རྟགས་གསལ་ཡག་ཐག་ཆོད་དང་། བདུད་ཟླ་བོ་ཡང་ངེས་ཆ་ཆེ་བས། ངེད་གཉིས་ཁས་ལེན་ཤོར་ཚབས་ཆེན་པོ་མ་བྱུང་། ཕྱི་ཉིན་ཞོགས་ཀའི་ཆོས་གྲྭའི་སྐབས། སྐབས་བཞི་བའི་བརྒལ་ལན་སྐབས་ནས་རྟགས་གསལ་དང་། ཨ་ཁུ་ལྷ་མོ་ཚང་སོགས་དམ་བཅའ་ཐོན་ཟིན། དགེ་བཤེས་མང་པོ་ཕེབས་ནས་རྟགས་གསལ་དང་། བདག་ལ་ངེས་ཆ་ཅུང་ཡོད་ཤས་དཀའ་ལས་ཆེན་པོ་མ་བྱུང་། གོང་ཚིགས་ཆེ་ར་ཡར་ཚོགས་པ་ཡིན་མཐོང་བས་རྟགས་གསལ་མང་པོ་མ་གནང་། གོང་ཚིགས་ཆེ་ར་མར་བྲོས་ནས་ཁ་མདོག་དཀར་དམར་ནས་བཟུང་སྟེ། འཛིན་གྲྭ་རེ་ཆེམ་ཐེངས་རེ་དམ་བཅའ་བཞག་བདག་ལ་དམ་བཅའ་ཡག་པོ་བྱུང་བས་བྲག་སྐམ་ཞིག་ཀྱང་བརྗེས། དམ་བཅའ་ཚར་རྗེས་ཁོང་ཨ་ཁུ་སྨོན་ལམ་ཚང་གི་སྐུ་མདུན་དུ་མཇལ་བས། ཞལ་ནས་ཕར་ཕྱིན་དམ་བཅའ་ཡག་པོ་བྱུང་། ད་ངས་ཁྱོད་ལ་དབུ་མ་ཞིག་ཁྲིད། དབུ་མ་གལ་ཆེན་གསུངས། དེ་ནས་འཛིན་གྲྭ་དབུ་མ་གསར་བར་སླེབས་པས་ཁོང་གི་མདུན་ནས་དབུ་མ་ལུང་རིགས་སྒྲོན་མེ་ཁྲིད། དེ་རྗེས་སྨོན་ལམ་ཆེན་པོའི་སྐབས། ཕ་ཡུལ་ནས་ཕ་རྒན་སླེབས་ཏེ། ད་ལན་ངེས་ཅན་དུ་ཕ་ཡུལ་ལ་ལན་གཅིག་འགྲོ་དགོས། ལོ་ངོ་དགུ་ལ་ཕ་ཡུལ་དུ་མ་སླེབས། མ་རྒན་གྱིས་ཁྱོད་དྲན་ནས་རྟག་པར་གདོང་མཆི་མས་གང་འདུག་ཟེར། ངེད་ཀྱིས་སློབ་གཉེར་གྱི་འཕྲོ་བསྐྱུར་ནས་འགྲོ་མི་འདོད། འོན་ཀྱང་ཡུལ་ཕྱོགས་དང་ཉེ་འབྲེལ་སོགས་ཀྱི་ཁ་བརྡ་བྱས་པས་ཅི་བྱ་གཏོལ་མེད་དུ་གྱུར། ཨ་ཁུ་སྨོན་ལམ་ཚང་གི་མདུན་དུ་སོང་ནས་དེ་ལུགས་ཞུས་པས། རེ་ཞིག་ཅང་མི་གསུང་བར་གཟིགས་ནས་བཞུགས། དེའི་འཕྲོར་ཨ་ཧ་བོ་ངས་ཁྱོད་ལ་བར་ཆད་ཅིག་ཐོན་ཡོང་བསམ་སོང་། དེ་ནས་ཕ་ཡུལ་དུ་མི་འགྲོ་ཀ་མེད་བྱུང་ནས་ལམ་བར་དུ་ཞག་20རྩ་གྲངས་འགོར། སྤྱིར་བདག་བླ་བྲང་དུ་འབྱོར་ནས་འཛིན་གྲྭ་མར་མ་བབས་གོང་དུ། ནུབ་གཅིག་རྨི་ལམ་དུ་ཁང་བའི་ནང་སྦྲུལ་མང་བོ་ཞིག་ཐོན་པ་རྨིས། ཕྱི་ཉིན་ཆོས་གྲྭར་རྩིབ་བཞག་ཉན་དུ་འགྲོ་སྐབས། ལུག་རའི་སྒལ་ཚིགས་ཤིག་གི་ཐོག་ཏུ་སྤོས་ནས། རྐང་མཐིལ་དུ་རྨ་ཆེན་པོ་ཐོན། དེ་ནས་ཚོགས་ཆོས་གྲྭར་འགྲོ་མ་ཐུབ་པར་བསྡད། སྡེ་ཁྲི་རིན་པོ་ཆེ་ཐུབ་བསྟན་ཉི་མའི་གསུང་གི་དྲག་པོ་གསུམ་སྒྲིལ་གྱི་ཆོ་གའི་སྟེང་ནས་བསྙེན་པ་བསགས། ནུབ་གཅིག་རྨི་ལམ་དུ་ཁྱུང་གི་ཕྱག་རྒྱ་བྱས་ཏེ། བྱང་ཕྱོགས་ནས་ཁྱུང་སྤྱན་དྲངས་པས། ཐང་དཀར་ལྟ་བུའི་བྱ་ཆེན་པོ་མང་བོ་ཞིག་འཕུར་ཡོང་ནས་ས་ཐམས་ཅད་གང་བ་རྨིས། ཡང་ནུབ་གཅིག་བདག་གི་རི་སྐེད་ཅིག་ཏུ་བསྡད་ཡོད་པར། རི་གཤམ་དུ་མཚོ་ཞིག་ཡོད་པའི་ནང་། ཆུ་གནས་ཆེན་པོ་སྦྲུལ་གཟུགས་འདོམ་གསུམ་ཙམ་ཞིག་ཡོད་སྙམ་པ། མདོག་དམར་སྐྱ་ཞིག་འདུག་དེ་སྐབས་ནུབ་ཕྱོགས་ཀྱི་རི་རྩེ་ནས་ཁྱུང་ནག་པོ་ཞིག་འཕུར་ཡོང་ནས། ཆུ་གནས་དེ་བསྡུས་ནས་འཛིན་གྲབས་བྱས། བདག་གིས་སེམས་ལ། ཁྱུང་འདིས་ཆུ་གནས་དེ་གསོད་ཀྱིན་འདུག་སྙིང་རྗེའི་བསམ་པ་སྐྱེས་བྱུང་། དེ་རྗེས་རྨ་ཆེན་དེ་ཡང་མྱུར་དུ་དྲག་སོང་། དེ་སྔོན་སྐབས་སྐབས་སུ་སྦྲུལ་རེ་རྨིས་དུས་རྨ་སྐྱོན་རེ་ཡོང་ལ། དེ་ནས་ཅུང་ཟད་དགའ་རུ་སོང་། དེ་རྗེས་ཡང་ནུབ་གཅིག་ངེད་ཀྱི་མ་སར་སྦྲུལ་ཞིག་ཉལ་འདུག་ངེད་ཀྱིས་ཡི་དམ་ཕྱག་རྡོར་བསྐྱེད་དེ་སྙིང་ག་ནས་མེ་འོད་སྤྲོས་པས། ཁོ་ཁང་བའི་གྲིབ་ཅོག་བརྒྱུད་ནས་ཕྱིར་སོང་། སྦྲུལ་ལུས་ཚན་གཅིག་གི་མཚམས་ནས་ཚིག་ཡོད་པ་ལྟ་བུ་ཞིག་རྨིས། ཕྱི་ཉིན་གྲྭ་ཚང་གི་ཆུ་རགས་ལས་སུ་འགྲོ་དགོས་ཞེས། སོང་སྐབས་སེམས་ཆུང་བྱེད་དགོས་སྙམ་སྟེ་གཡོ་སྒྱུ་གང་ཐུབ་བྱས་མོད། རྐྱེན་ཅི་ཡང་མེད་པར་ལག་པའི་མཁྲིག་མར་ཚོན་གང་ཙམ་ལྡིབ་སྐོར་གྱི་ཚུལ་དུ་སྐྲངས་ནས་ན་ཟུག་ཅུང་ཟད་བྱུང་། འཛིན་གྲྭ་མར་བབས་རྗེས་འཇམ་དབྱངས་དཀར་པོའི་བསྙེན་མཚམས་ལ་ཐེངས་ཁ་ཤས་བསྡད། སྐབས་ཤིག་མཁན་པོ་ངག་དབང་དགེ་ལེགས་ཚང་། རྗེ་ངག་དབང་ཐུབ་བསྟན་རྒྱ་མཚོའི་གསུང་གི་འཇམ་དབྱངས་དཀར་པོའི་སྨྱུང་གནས་ཆོ་གའི་སྟེང་ནས་ སྨྱུང་གནས་ཆོག་རྒྱུད་དང་འབྲེལ་བསྙེན་མཚམས་སྦྱིན་སྲེག་དང་བཅས་བསྒྲུབས། ཟླ་འཛིན་དང་འབྲེལ་བར་སྒྲུབ་འདོན་ཁ་ཤས་བྱས། ལོ་རེ་བཞིན་འཆམ་ལྕགས་མཁར་བའི་མཚམས་ཀྱི་སྐབས་སུ་འཇིགས་བྱེད་དཔའ་གཅིག་གི་བསྙེན་པ་རེ་བཏང་སྟེ་སྦྱིན་སྲེག་ཀྱང་དེར་ཞུགས། འཚོ་བ་སྐྱོ་བོ་འདུག་པས་ལྟོ་སློང་དུ་རྒྱང་རིང་ཡུལ་དུ་ལན་གསུམ་ཕྱིན། ཕྱིས་སུ་ཁོང་ཨ་ལགས་ཡོངས་འཛིན་རིན་པོ་ཆེས་སྐྱིད་ཐང་མ་ཎི་བ་ཞེས་པའི་དགེ་རྒན་དུ་བཞག། དེ་བས་ཁང་བ་ཞིག་ཉོས་ནས་དེར་སྤོས། འཚོ་བ་ལ་ཕན་ཐོགས་ཆེན་པོ་བྱུང་། བདག་ཕ་ཡུལ་དུ་ཡོང་ཤུལ་དུ་གཞན་ལ་བཅོལ། བདག་ཕ་ཡུལ་དུ་འབྱོར་དུས་ཨ་ཞང་བླ་མ་རིན་པོ་ཆེ་སྐུ་མཚམས་ལ་བཞུགས་འདུག་ཅིང་རྔམ་ཐོ་ནང་ལ་བཞག་འདུག། དེ་སྐབས་མི་དགེའི་ཨ་ལགས་སྒོ་མང་ཚང་མི་དགེ་དགོན་གྱི་ཁྲིར་བཞུགས་ཡོད་གཤིས། བདག་ལ་ཁྱོད་འཛིན་གྲྭ་གཏུག་སྐབས་སྐབས་དང་པོའི་འཛིན་གྲྭའི་ནང་བསྡད་ནས་ཡར་གཏུག་མར་གཏུག་གཉིས་ཀ་ལང་དགོས་ཟེར་བ་བཞིན་ཆོས་གྲྭར་སོང་ནས། འཛིན་གྲྭ་གོང་མར་གཏུག་སྐབས་མཐའ་ཤོས་ཀྱི་ཤེར་ཕྱིན་ཕར་ཕྱིན་ཐད་ཀྱི། འདི་དག་ལ་བཤད་ཚུལ་མང་ཡང་འདི་ཀ་རང་ཁྱད་པར་དུ་འཕགས་པ་ཡིན་ནོ་ཞེས་པའི་འདི་སྒྲ། སྙེག་གཞི་ལ་ཐེག་པ་གསུམ་གྱི་ལམ་ཡོད་པའི་ཕྱིར། ཞེས་འཕགས་ཏེ་རྣམ་བཤད་གསེར་ཕྲེང་མཁས་གྲུབ་རིན་པོ་ཆེའི་རྟོག་གེའི་སྣང་བ་གསུམ་གྱི་ཚིག་ཟིན་བསྡུར་ནས་འཕངས་པའི་རྟགས་གསལ་སོང་། མར་གཏུག་སྐབས་དགོངས་ལྡེམ་དགོངས་གསེར་ཕྲེང་དང་མཐའ་དཔྱོད་སོགས་བསྡུར་ནས་འཕངས། རྟགས་གསལ་ཡག་པོ་སོང་། རྗེས་སོར་ཁྲི་བ་སྒོ་མང་ཚང་གིས་བདག་ལ་གསེར་སྟོན་ཞིག་དྲངས། ཁ་བདག་གཉིས་འབྲེལ་ཞིག་འཐེན་ཏེ། བསྟན་པ་རིན་པོ་ཆེ་མཆོག་གིས་མ་ཁྱབ་པའམ་ཁྱབ་ཅིང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་སྐྱོབ་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཅེས་གསུངས་པ་ལྟར། རྗེས་སོར་རང་རེའི་དགོན་པ་འདི་ཡང་ཐུགས་ལ་འཛིན་དགོས་གསུངས། དེ་རྗེས་ཨ་ཞང་བླ་མ་རིན་པོ་ཆེ་ཡང་གོང་གི་ལུང་དེ་དྲངས་ནས། རང་རེའི་དགོན་པ་འདི་ཡང་བསྟན་པ་རིན་པོ་ཆེ་མཆོག་གིས་མ་ཁྱབ་པ་མིན་ཡང་། ཁྱབ་ཅིང་ཉམས་དམའ་བ་ཞིག་ཡིན་པས། རྗེས་སོར་ཁྱོད་ཁང་བ་ཤེལ་སྒོ་ཅན་རེའི་ནང་སླེབས་དུས་རང་རེའི་དགོན་པ་འདི་ཡང་བརྗེད་མ་འགྲོ་གསུངས། གང་ལྟར་དེ་སྐབས་ཀྱང་བྲག་སྐམ་ཞིག་རྒྱས། ཨ་ཞང་བླ་མ་ཁོང་གི་གསུང་བསྐུལ་ལྟར་རི་ཁྲོད་མཚོ་གཏམ་དུ་སོང་ནས་སྒྲོལ་དཀར་གྱི་བསྙེན་པ་དང་ཏ་རེ་འབུམ་ཕྲག་10་སྦྱིན་སྲེག་བྱས། དེ་སྐབས་རྩོམ་ཁ་ཤས་བྲིས་ནས་ཁོང་ལ་ཕུལ་བས་ཐུགས་དགྱེས། ཨ་ཞང་བླ་མ་རིན་པོ་ཆེ་ལ་ཕུར་བུའི་གཏོར་དབང་ཞིག་ཞུས་ཀྱང་དཔེ་མ་རྙེད། གཟའ་ཉི་མ་གདུང་གང་མའི་རྗེས་གནང་ཞུས། མཁན་པོ་ངག་དབང་དགེ་ལེགས་ཚང་ངག་དབང་ཐུབ་བསྟན་རྒྱ་མཚོའི་གསུང་གི། འཇམ་དབྱངས་དཀར་པོའི་སྨྱུང་གནས་ཆོ་གའི་ལུང་། རྗེ་གུང་ཐང་བསྟན་པའི་སྒྲོན་མེའི་གསུང་གི། འཇམ་དབྱངས་དཀར་པོའི་བསྟོད་སྤྲིན་རྒྱ་མཚོའི་ལུང་སོགས་ཞུས། འདུག་རིང་ལ་ཁོང་ལ་བསྙེན་བཀུར་གང་ནུས་ཞུས། དྲི་བ་དང་དོགས་གཅོད་དུ་མ་བྱས། ཞལ་ནས་ཁྱོད་ཀྱིས་དཔེ་ཆར་ཡག་པོ་བལྟས་འདུག། ཁྱད་པར་སྐབས་བཞི་བ་དང་གྲངས་ངེས་ལ་ཡག་པོ་བལྟས་འདུག། ད་ཕར་བླ་བྲང་དུ་སོང་ནས་རིག་གནས་ལ་སྦྱོང་དགོས་གསུངས། ལམ་གྲོགས་མ་རྙེད་པར་ཕ་ཡུལ་ནས་ཟླ་བ་8་འགོར་སོང་། དེ་ནས་བླ་བྲང་དུ་ཕྱིར་ལོག་ནས་དབྱངས་ཅན་མ་དཀར་མོ་བསྙེན་པ་ཞིག་དང་། སྦྱིན་སྲེག་དང་བཅས་པ་ཁོང་ཨ་ལགས་བླ་ཁོ་རྡོ་རྗེ་འཆང་གི་གསུང་ཐོག་ནས་བཏོན། དེའི་སྐབས་སུ་རྨི་ལམ་དུ་གདོང་སྣེའི་བྲག་རི་མཐོན་པོ་ཞིག་གི་ཁར་མཚོ་ཞིག་ཡོད་པ་དེ་འཕྱུར་ནས། རྦ་རླབས་ཀྱིས་ཉི་མ་ཡང་སྒྲིབ་བཞིན་ཡོད་ལ། བདག་གི་སེམས་ལ་ལུང་འཇུག་ཏུ་མི་བདེ་ཡོད་ན་ཐམས་ཅད་ཆུ་རླབས་ཀྱིས་འདེད་འགྲོ་རྒྱུ་རེད་མ་བཟང་སྙམ་པ་ཤར། ཅིའི་ལྟས་ཡིན་པ་མ་ཤེས། དེ་ནས་སྙན་ངག་ཞིག་བསླབ་ན་རྩོམ་ཨེ་ཡོང་སྙམ་ནས་དབྱངས་ཅན་མའི་བསྟོད་པ་ཞིག་བརྩམས། གཞན་གྱིས་རྩོམ་ཡག་པོ་འདུག་ཟེར། ཡང་འཇམ་དབྱངས་དཀར་པོའི་བསྟོད་པ་ལེའུ་གསུམ་ཅན་ཞིག་བརྩམས། རྩོམ་ལ་བྲིས་རྒྱག་མཁན་ངོ་ཤེས་ཤིག་ཡོད་པ་ལ་བསྟན་པས། ཡིག་སྐྱོན་འགའ་ཞིག་ཕུད་པ་ལས་རྩོམ་ལ་བྲིས་རྒྱག་རྒྱུ་མ་རྙེད་འདུག། དེ་ནས་ཀུ་རེའི་རྩིས་ཀྱི་རྩོམ་འབྲི་བ་དང་། ཡིག་བསྐུར་སོགས་ཚིགས་བཅད་དུ་བསྡེབས་པ་མང་བོ་བྲིས་པས། རྩོམ་ཤར་ཤར་ཐོན་པ་ཞིག་བྱུང་། དེའི་སྔོན་མི་ལའི་རྣམ་ཐར་ལ་མཇལ་བ་དང་། ཁོང་ཨ་ཁུ་ཞང་བཙུན་བསྟན་པ་རྒྱ་མཚོའི་གསུང་གི་ལས་རིམ་སྐོར་དཔར་ནས་བལྟས་པས། དད་པ་དང་ངེས་འབྱུང་སྤུ་སེར་སྐྱེས་ཏེ། མིག་ནས་མཆི་མ་བྱུང་ཞིང་གསོལ་བ་བཏབ། ནུབ་གཅིག་རྨི་ལམ་དུ་འདུ་ཁང་ནང་དུ་སོང་ནས། འཇིགས་མེད་རྒྱ་མཚོའི་འདྲ་སྐུ་མཇལ་བས། གསུང་བྱོན་ཏེ། ཤོ་ལོ་ཀ་གཅིག་གསུངས། གནད་གསལ་དུས་ཚིག་རྐང་བཞི་བོ་བློ་ལ་ཤར་རེ་ཐོན་འདུག། ནང་དོན་ཡག་པོ་ཞིག་རེད་སྙམ། ཡུན་རིང་བོ་སོང་རྗེས་བརྗེད་འདུག། ཡང་སྐབས་ཤིག་རྨི་ལམ་དུ། ང་སྟག་ཚང་ལྷ་མོའི་ཤར་ཕྱོགས་ཀྱི་རི་མཐོན་པོ་ཞིག་གི་ཁར་བསྡད་ཡོད་ལ། ཕར་ལྷ་མོའི་ཡུལ་དུ་བལྟས་པས། ལྷ་མོའི་གསེར་ཁྲི་དགོན་གྱི་གོ་སར་གསེར་གྱི་མཆོད་རྟེན་ཆེན་པོ་བརྗིད་ཆགས་པ་ཞིག་འདུག། དེའི་འོད་ཀྱིས་ལུང་བ་ཐམས་ཅད་འོད་གསལ་བར་འདུག། རེ་ཞིག་ནས་མཆོད་རྟེན་གྱི་འོད་རིམ་གྱིས་ཉམས་ནས་ སྨུག་ནག་འཐིབས་ཏེ་ནག་ཐིམ་གྱིས་སོང་བ་རྨིས། ཕྱིས་སུ་ལྷ་མོ་གསེར་ཁྲི་ཚང་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གཏམ་ཐོས་པས། དེར་བལྟས་པ་ཡིན་རྒྱུ་རེད་སྙམ་སོང་། ཡང་ནུབ་གཅིག་རྨི་ལམ་དུ། མཆོད་རྟེན་དཀར་པོ་ཆེན་པོ་ཞིག་གྲྭ་བ་མང་བོ་ཞིག་གིས་སྐྱོར་འདུག་མོད། རེ་ཞིག་ནས་མཆོད་རྟེན་འགྱེལ་སོང་བ་རྨིས། གྲོགས་པོ་ཚོས་བསེ་ཚང་དགོངས་པ་རྫོགས་སོང་། ཁྱེད་ཀྱི་རྨི་ལམ་དེར་བལྟས་པ་རེད་ཟེར་བ་བྱུང་། སྤྱི་བཏང་སྤྲུལ་སྐུ་ལ་གཞུང་རྒྱུགས་སྤྲོད་དུ་བཅུག་སློབ་གཉེར་ཡོང་རྒྱུའི་རེ་བ་མི་འདུག་པས། ཕར་རང་ཡུལ་དུ་འགྲོ་བར་བཅུག་ཁང་བ་ཡང་བཙོང་དུ་བཅུག་བདག་གཞན་གྱི་འཆམ་ར་ཞིག་ཏུ་བོར་ཏེ། རིག་གནས་ལ་སྦྱོང་དགོས་ཤར་ནས། ཉིན་ཞིག་པྲ་ཕབ་མཁན་དེ་གདན་དྲངས་ནས། ངེད་ཀྱི་མིག་འཕྲུལ་སོགས་སྒྱུ་མ་སྣ་ཚོགས་ཤིག་སློབ་འདོད་པས་ཅི་འདྲ་ཞེས་དྲིས་པས། བསམ་པ་སྐད་ཅིག་གཅིག་བབས་འདུག་མི་བཟང་ཟེར། འོ་ན་རིག་གནས་ཤིག་བསླབ་ན་ཞེས་དྲིས་པས། རལ་གྲི་འོད་འཚེར་བ་ཞིག་བབས། ཤིན་ཏུ་ལེགས། འོན་ཀྱང་རལ་གྲིའི་རྩེ་ལ་ཚེར་ཁ་ཕྲ་མོ་ཞིག་འདུག་མོད། འཇམ་དབྱངས་ཆོས་རྗེའི་གསོལ་འདེབས་ཡོན་ཏན་དཀྱིལ་འཁོར་མ་བཏོན་ན་སྐྱོན་མེད་པ་ཤར་འདུག་ཟེར། ཡང་ངས་རིག་གནས་བསླབ་ན་ལས་འབྲས་ཡོད་སའི་སློབ་དཔོན་དེ་གང་ན་འདུག་དྲིས། ཚོགས་ཆེན་འདུ་ཁང་གི་ཤར་ཕྱོགས་སུ་ཡོད་ལ། དགུང་གྲངས་50 60་ཡར་མར་ཞིག་རེད། རྟོགས་པ་མཐོན་པོ་ཞིག་ཡིན་ཀྱང་། མཛད་འཕྲིན་ཆེས་ཆེར་རྒྱས་པར་སྟོན་གི་མེད་པ་འདྲ་སྟེ། པད་མ་ཆེན་པོ་ཞིག་གི་ནང་དུ་ཤེལ་གྱི་མཆོད་རྟེན་ཞིག་འདུག་སྟེ། པད་མའི་འདབ་མ་རྣམས་ཀྱིས་མཆོད་རྟེན་ཅུང་ཟད་བཏུམས་ཏེ་འདུག་ཟེར། རྗེས་སོར་ངེད་ཀྱིས་བསམ་པར། པཎྜི་ཏ་ཆེན་པོ་ལྷ་མོ་ཚུལ་ཁྲིམས་རིན་པོ་ཆེ་གྲགས་ཆེ་ཡང་། དགུང་གྲངས་མཐོ་ཐུག་ཅིང་། གཟིམ་ཁང་ཚོགས་ཆེན་འདུ་ཁང་གི་ཤར་ཕྱོགས་སུ་མེད་པས་ཐོབ་མི་ཐུབ། ཁོང་ཨ་ལགས་རྒྱ་ཞབས་དྲུང་རིན་པོ་ཆེ་དགུང་གྲངས་དང་ཚོགས་ཆེན་འདུ་ཁང་གི་ཤར་ཕྱོགས་སུ་ཡོད་པས་དེ་གཉིས་མཐོ་ཐུག་ཅིང་མཛད་འཕྲིན་ཆེས་ཆེར་རྒྱས་པར་སྟོན་བཞིན་པ་ཡིན་ཏེ། ཚོགས་ཆེན་ཁྲིར་བཞུགས་ཡོད། དབང་བཀའ་ཆོས་རྒྱ་ཆེན་སྟོན་བཞིན་པས་ཐོབ་མི་ཐུབ་བསམ་ནས་གང་ཡིན་ངེས་པ་མ་རྙེད། ཞེས་ཚོགས་ལ་སོང་ནས། དུས་འཁོར་ཧྲིབ་བྲིས་ཞིག་ནས་དུས་འཁོར་བ་འགའི་གྲལ་མཐར་བསྡད། དེ་ཉིན་གྲལ་གྱི་གྲལ་མགོར་གྲྭ་རྒན་དབུ་ཆེ་ཞིང་དབུ་སྐྲ་ཅུང་ཟད་དཀར་བ་ཞིག་དེ་མཐོང་བ་ན་སེམས་དགའ་ཞིང་ཡིད་དང་བ་ཞིག་བྱུང་། མཉམ་དུ་ཡོད་པའི་དུས་འཁོར་བ་དེ་ལ་གྲལ་མགོའི་ཨ་ཁུ་དེ་སུ་རེད་ཅེས་དྲིས་པས། ཨོ། དེ་ཨ་ཁུ་འོམ་ཆེ་ཚང་ཟེར་བའི་མཁས་ཆེན་དེ་རེད། ཁོང་དཔལ་ལྡན་ལྷ་མོས་དུས་འཁོར་གྲྭ་ཚང་ལ་གནང་བའི་གྲྭ་རྒྱུན་རེད། སྔར་དུས་འཁོར་ལ་གྲྭ་རྒྱུན་ཉུང་སྐབས་ཤིག་ཏུ། སྐྱབས་མགོན་སྐུ་ཕྲེང་བཞི་བ་སྐལ་བཟང་ཐུབ་བསྟན་དབང་ཕྱུག་ཚང་ལ་ཞུས་པར། ལྷ་མོའི་བསྐང་བཤགས་འབུམ་ཐོན་སོང་། བསྐང་བཤགས་འབུམ་བསྒྲུབས་ཚར་བའི་ནུབ་མོ། དགེ་བསྐོས་ཀྱི་རྨི་ལམ་དུ། བུད་མེད་རྒྱན་ཆ་ཅན་ཞིག་གིས་གྲྭ་ཕྲུག་ཅིག་ཁྲིད་ཡོང་ནས། འདི་བདག་གྱིས་ཟེར་བ་རྨིས། ཕྱི་ཉིན་ཐོས་བསམ་བླངས་ནས་འདི་བ་དུས་འཁོར་ལ་ཞུགས་རྒྱུ་ཡིན་ཟེར་ནས་ངོ་སྟོན་ལ་ཁྲིད་ཡོང་བ་རེད། དགེ་བསྐོས་ཀྱིས་མདང་རྨིས་པའི་བན་ཕྲུག་དེ་རེད་ཟེར། དེ་ནས་དཔལ་ལྡན་ལྷ་མོས་དུས་འཁོར་གྲྭ་ཚང་ལ་གནང་བའི་གྲྭ་རྒྱུན་རེད་ཟེར། ཁོང་མཁས་པ་ཆེན་པོ་རེད་ཟེར་བ་ཐོས་འཕྲལ་བླ་མར་བསྟེན་སྙམ་པའི་བློ་སྐྱེས། དེ་རྗེས་ཁོང་ཨ་ལགས་ཡོངས་འཛིན་རྡོ་རྗེ་འཆང་གི་མདུན་དུ་སོང་ནས། ངས་ཨ་ཁུ་འོམ་ཆེ་ཚང་གི་མདུན་ནས་རིག་གནས་བསླབ་བསམ་གྱིན་འདུག་སྟེ་ཨེ་འགྲིག་ཞུས་པས། དེ་བཟང་འོམ་ཆེ་ཚང་ལ་ངས་བཅོལ་གསུངས་ནས་ཁོང་གིས་བཅོལ་རྒྱུ་བྱས། དེ་ནས་དགེ་རྒན་རིན་པོ་ཆེ་དཀོན་མཆོག་བསམ་གྲུབ་ཚང་ལ་དེ་ལུགས་ཞུས་པས། བཟང་གི། འོམ་ཆེ་ཚང་གི་མདུན་ནས་ངས་ཀྱང་དབྱངས་ཅན་བཛྲ་ཊཱི་ཀ་གི་ཁྲིད་ལན་གཉིས་ཞུས་པ་ཡིན། ཁོང་ལ་ཁྱོད་ངས་བཅོལ་ན་ཡང་ཆོག་གསུངས། ཞེས་བཀའ་གྲོལ། དེ་ནས་ཁོང་ཨ་ལགས་ཡོངས་འཛིན་རྡོ་རྗེ་འཆང་གིས་བཅོལ་སྡོམ་གནང་ནས་བཟུང་། སློབ་དཔོན་རིན་པོ་ཆེ་པཎྜི་ཏ་རྗེ་འོམ་ཆེ་བ་འཇམ་དབྱངས་ལེགས་བཤད་དཔལ་བཟང་པོའི་ཞབས་ལ་གཏུགས། སུམ་རྟགས་དང་དབྱངས་ཅན་བཛྲ་ཊཱི་ཀ་གི་རི་མོའི་མཛུབ་ཁྲིད་རྫོགས་པར་ཞུས། ཁོང་རང་ཉིད་ཀྱི་གསུང་གི་དབྱངས་ཅན་སྒྲ་མདོའི་བྱིངས་སྒྲུབ་དང་། སྐད་གཉིས་ཤན་སྦྱར། ཤེས་བྱའི་མཁའ་དབྱིངས་མའི་རྒྱ་དཔེ་མ་རྙེད་པར། བོད་སྐད་ཀྱི་སྟེང་ནས་སཾ་སྐྲྀ་ཏར་བསྒྱུར་བ་དང་། ཡེ་དྷར་མའི་བྱིངས་སྒྲུབ་དང་ཏཱ་རེའི་བྱིངས་སྒྲུབ། ཧག་ཆ་བྱིངས་སྒྲུབ་སོགས་ཀྱི་ཕྱག་ཁྲིད། གཞན་ཡང་སྙན་ངག་དབྱངས་ཅན་དགྱེས་ལས་མཛུབ་ཁྲིད་ཞལ་ལུང་སྦྲགས་མ་དཔེ་བརྗོད་ཀྱང་འཇོག་བཞིན་ཁྲིད། དགེ་རྒན་རིན་པོ་ཆེའི་མདུན་ནས་དབུ་མ་དང་མཛོད་ཀྱི་དཔེ་ཁྲིད། དགེ་བཤེས་གཞན་ཞིག་གི་མདུན་ནས་མཛོད་ཀྱི་ཁྱབ་མཐའ་ཅུང་ཟད་སྦྱངས་ཡང་བྱང་ཆུབ་པ་ཞིག་མ་ཐུབ། ལྷ་མོའི་ཚུལ་ཁྲིམས་པ་ཞེས་ཡོངས་སུ་གྲགས་པའི་པཎྜི་ཏ་ཆེན་པོ། དེ་བའི་མདུན་ནས་ལཉྫ་ཝརྟུ་ཚིག་རིང་སོགས་དང་། ཁོང་གི་གསུང་གི་ནག་རྩིས་ཀྱི་སྡེབ་འགྲེམས་དང་། འགྲེལ་བཤད་གཉིས་ཀྱི་ཁྲིད་ལེགས་པར་ཐོབ། རྒྱུད་སྟོད་པའི་འདུ་ཁང་ཕུག་ཏུ། ཁོང་ཨ་ལགས་ཡོངས་འཛིན་རྡོ་རྗེ་འཆང་གི་བཀའ་གསུང་བཞིན། བདེ་གསང་འཇིགས་གསུམ་གྱི་སྔགས་རྣམས་གསེར་གྱི་ལན་ཛར་བྲིས་པ་ད་ལྟ་ཡང་ཡོད་འདུག། རང་ལོ་32ཐོག་བླ་བྲང་ཕྱག་མཛོད་དབའ་མང་ཚང་ནས་ཨ་མཆོག་དགོན་པའི་འདུ་ཁང་དུ་ལན་ཛ་འབྲི་བར་ཚགས་བཙུགས། དེ་སྐབས་ཨ་མཆོག་དགོན་རྒྱུད་པ་གྲྭ་ཚང་གི་ཨ་ཁུ་འཇམ་དབྱངས་སྔ་དྲུག་ཟེར་བ་རོགས་སྐྱོར་ལ་ཚགས་བཙུགས། ཁོང་ཐུགས་རྒྱུད་ལེགས་ཤིང་། རྒྱ་རྩིས་ཀྱི་རི་མོ་ལ་བྱང་ཆུབ་པས། ཁོང་གི་མདུན་ནས་རྒྱ་རྩིས་ཀྱི་རི་མོ་ཆ་ཚང་བསླབས། ཁོང་གི་འདོད་མོས་བཞིན་སྙན་ངག་དང་སྒྲའི་རི་མོ་མཛུབ་ཁྲིད་ཕུལ། ཨ་མཆོག་དགོན་དེའི་གྲྭ་བ་ཁ་ཤས་ལ་དག་ཡིག་དང་སུམ་རྟགས་བྲིས་སོགས་ཁྲིད། དེ་བཞིན་ལོ་རེ་བཞིན་རྒྱ་རྩིས་ཀྱི་ལི་ཐོ་ཉི་ཟླ་གཟའ་འཛིན་བཅས་ཕུལ། མི་དགེ་ཡང་བསྐུར། དེ་ནས་སློབ་དཔོན་རིན་པོ་ཆེ་འོམ་ཆུ་བའི་ཞལ་སྔ་ལས། རིགས་ལྡན་མཆོད་པའི་འོད་སྣང་ཆ་ཚང་གི་ཁྲིད་ཞུས། དགེ་རྒན་རིན་པོ་ཆེ་འཇམ་པའི་དབྱངས་མཚན་བརྗོད་པར་དཀའ་བ། རྗེ་དཀོན་མཆོག་བསམ་འགྲུབ་དཔལ་བཟང་བོའི་མདུན་ནས། དགེ་བཤེས་སུམ་ཅུ་རྩ་གྲངས་ཤིག་དང་མཉམ་དུ། འདུལ་བ་མཛོད་རྩིས་ཞལ་ལུང་དཔེ་ཁྲིད་དང་སྦྲགས་ཟླ་བ་གཅིག་ལྷག་གི་རིང་ལ་ཐོབ། སྐྱབས་མགོན་ཐམས་ཅད་མཁྱེན་པ་སྐུ་ཕྲེང་ལྔ་བ། རྗེ་བཙུན་བློ་བཟང་འཇམ་དབྱངས་ཡེ་ཤེས་བསྟན་པའི་རྒྱལ་མཚན། དཔལ་བཟང་བོ་ཡུལ་དབུས་ནས་རང་དགོན་དུ་ཕེབས་རྗེས། གྲྭ་ཚང་སོ་སོའི་སྒྲིག་ལམ་སོགས་ལ་དག་ཐེར་གནང་བ་དང་དུས་མཚུངས། བླ་བྲང་ཐུབ་བསྟན་ཕོ་བྲང་དུ་གྲྭ་ཆུང་གི་སློབ་གྲྭ་ཞིག་བཙུགས། སློབ་གྲྭ་དེར་སྲོང་བཙན་སྒམ་པོ་ཟློས་གར་བཙུགས། ཟློས་གར་འཛུགས་སྐབས་ཇོ་ཐོག་མའི་འོག་ཏུ་བཀའ་ཤོག་སྦྱར་ཏེ། ཟློས་གར་འདི་ལ་དགོས་པ་ཆེན་པོ་ཡོད། ཁང་གསར་རིན་པོ་ཆེའི་ཞལ་ནས། སྔོན་སྡེ་སྲིད་ཕག་མོ་གྲུ་བ་བྱང་ཆུབ་རྒྱལ་མཚན་གྱིས་བོད་ཡོངས་ལ་དབང་བསྒྱུར་བའི་སྔོན་རོལ་དུ། གཉན་ནས་ཡོང་བའི་ཟློས་གར་ཚོགས་པ་ཞིག་གིས་ཕོ་བྲང་སྣེ་གདོང་དུ་སྲོང་བཙན་སྒམ་པོའི་ཟློས་གར་གཟིགས་འབུལ་ཞུས་པས་རྟེན་འབྲེལ་ལྷུན་གྱིས་འགྲུབ། རྒྱལ་དབང་13པ་ཐུབ་བསྟན་རྒྱ་མཚོས་ཟློས་གར་གཞན་ལས་སྲོང་བཙན་སྒམ་པོའི་ཟློས་གར་འདི་ལ་གཙིགས་སུ་བྱེད། ཅེས་ཡོངས་འཛིན་ཁང་གསར་རིན་པོ་ཆེས་གསུངས། ཞེས་སོགས་ཀྱི་བཀའ་ཤོག་སྦྱར། མི་སྲུན་བརླང་སྤྱོད་ཀྱིས་བསྟན་པ་བཅོམ་ནས་སླར་གསོ་བའི་ཐོག་མར་དཀོན་མཆོག་གི་སྒྲ་བསྒྲགས་ཤིང་། སངས་རྒྱས་བྱང་སེམས་ཀྱི་མཚན་བསྒྲགས་པ་ལ་ཟློས་གར་འདི་དང་། གླིང་སྒྲུང་གཉིས་ཆོས་སྒོ་ཕྱེ་སྤྱད་དུ་གྱུར་ཏོ། རྗེས་སོར་བདག་སློབ་གྲྭ་དེའི་དགེ་རྒན་དུ་བསྐོས། དཔེ་ཆ་སློབ་གཉེར་བྱེད་རྒྱུ་ལ་གནོད་སྙམ་དུ་སེམས་སྡུག་ཆེན་པོ་བྱུང་། ཕྱག་མཛོད་དབའ་མང་ཚང་ལ་ཞུས་ནས་དགོངས་པ་ཞུས་ཀྱང་དགོངས་པ་མ་ལོན། དེ་རྗེས་སྐྱབས་མགོན་ཐམས་ཅད་མཁྱེན་པ་ཁོང་གི་ཞལ་ནས། ཚོགས་འདུའི་ཐོག་གསུང་གནང་སྟེ། དེང་དུས་གསར་བརྗེ་ཟེར་བ་དེ་འཛམ་གླིང་འདིར་ཆེས་རླབས་བཞིན་ཡོང་གི་ཡོད། མི་རང་རང་འདྲ་བ་སྔོན་ལས་ཀྱི་དབང་གིས་ཁྲི་ཁ་གདན་ཁ་འདི་འདྲར་སྐྱེས་ན། ཡུལ་ཁམས་སྤྱི་བློས་གཏོང་ཉན་གྱི་མ་རེད་བསམ་ནས་བསམ་པ་ཡར་བསམ་སྐུད་པ་ཡར་འཁེལ་བྱས་པ་ཡིན་ཡང་། ཐང་ན་གཉའ་ལ་སྐ་སྐེ་བཏང་ཁ་འདྲ་འདྲ། མགོར་ཆུ་དྲངས་བཏང་ཁ་འདྲ་འདྲ་བཤད་གི་ཡོད་ནི་རེད། ཁྱེད་རྣམ་པ་སློབ་མ་ཚོ་ཡིན་ན་ཡང་། ངས་རྒྱལ་པོའི་ཅབ་གི་ས། རྒྱལ་པོའི་ཅབ་གི་འདམ་ནས། རིག་གནས་ཡག་པོ་རེ་ཨེ་སློབ་སྙམ་དུ་རེ་བ་བྱས་པ་ཡིན་པས། རེ་བ་ཅན་ལ་རེ་ཐག་ཅིག་མ་གཅོད། ཁོང་ཨ་ཁུ་བསམ་གཏན་ཡང་། ཆེས་འཇིག་རྟེན་མྱི་དཀར་རྣམ་ཤེས་ཆེ་བ་ཡིན་ཞེས་དགེ་རྒན་དུ་བསྐོ་བཞག་བྱས་པ་ཡིན། ཁྱེད་རྣམས་ཀྱིས་ཀྱང་བརྩི་བཀུར་དང་སྲུང་བརྩི་དགོས་ཞེས་སོགས་གསུངས། རྒྱུན་པར་གསུང་བཤད་སྐབས་བསྟན་པ་རིན་པོ་ཆེ་སྣུམ་ཟད་ཀྱི་མར་མེ་ལྟ་བུར་གྱུར། ཐབས་གང་ཡོད་ཀྱིས་ཅུང་རེ་ཡིན་ན་ཡང་གནས་ཐུབ་པའི་ཕྱིར་འབད་པ་ཡིན་གསུངས། བདག་ཆབ་སྲིད་ཀྱི་ཕྱོགས་ལ་རྒྱུས་མེད་ལ། ཡིག་ཚང་སོགས་དང་མི་ཆེན་དཔོན་ཆེན་ལ་སྐྲག་སྙམ་གུས་སྲོལ་སོགས་ཆེར་མི་ཤེས་མོད། ཁོང་ཐམས་ཅད་མཁྱེན་པ་བདག་ལ་ཐུགས་ཤིན་ཏུ་དགྱེས་པས། གོང་འོག་གང་གི་ཡང་བཀའ་བཀྱོན་སོགས་བྱུང་མ་མྱོང་། སློབ་གྲྭའི་འཛིན་གྲྭ་རྒན་པ་ལ་སུམ་རྟགས་དང་སྙན་ངག་སོགས་ཁྲིད་སྐད་བྱས། རབ་རྒྱན་མེ་ཁྱི་ལོའི་དབྱར་ཐོག་གི་རིན་པོ་ཆེས་བཀའ་གནང་སྟེ། ད་ལོར་ཐ་བ་སོགས་ལྷ་སྡེ་གོང་འགབ་ཚང་མས་དབྱར་གྱི་ཤིང་སློང་ཀླུ་འདུའི་ཚལ་མགོར་འགྲོ་དགོས། ཞབས་བྲིས་པ་བྱིངས་དང་ཁོང་ཡང་ཕེབས་རྒྱུ་གསུངས་ནས། ཚལ་མགོའི་ཐང་ཆེན་དུ་དགའ་སྟོན་ཆེན་པོ་བྱས། དེང་སྐབས་འདི་ལས་ལྷག་པའི་སྐྱིད་པོ་རེ་ཡོང་རེ་དཀོན། བསང་ཁོག་གི་ལྷ་སྡེའི་རྟ་རྒྱུག་ཀྱང་དེར་བྱས། མདའ་རྩེད་བོའུ་རྩེད་སོགས་རྩེད་མོ་སྣ་ཚོགས་ཀྱིས་འགྲན་བསྡུར་བྱས། ཁོང་གིས་མང་ཚོགས་ལ་ཡོན་ཏན་གཞིར་གྱུར་མ་སོགས་ཀྱི་ལུང་གནང་། སྲིད་བློན་བློ་བཟང་ཚེ་དབང་སོགས་སྲིད་འཛིན་ལས་ཁུངས་ཀྱི་མི་སྣ་ཡང་ཕེབས་འདུག། གླུ་དང་བྲོ་གར་སོགས་ཀྱི་འགྲན་བསྡུར་ལ་བྱ་དགའ་དུས་ཆེན་བྱིན། ངེད་ཅག་སློབ་གྲྭའི་དགེ་རྒན་རྣམས་ཀྱང་མགྲོན་འབོད་གནང་། དེ་ལོ་ཡར་མར་ལ་ཁོང་ཨ་ལགས་ཡོངས་འཛིན་རྡོ་རྗེ་འཆང་གི་མདུན་ནས་ རྗེས་གནང་སོགས་བཀའ་ཆོས་ཁ་ཤས་ཐོབ་ཙམ། བསྙེན་སྒྲུབ་ཀྱང་ཁ་ཤས་བྱས། དེ་ལོའི་ལོ་རྙིང་ནང་དུ་ཉིན་དུ་མར་སློབ་གྲྭའི་རྣམ་ཐར་བསྐྱར་སྦྱོང་བྱས། ཁོང་གིས་བཀའ་རམས་པ་རྣམས་ལ་སྲུང་མ་དམར་ནག་གཉིས་ལ་མཆོད་སྒྲུབ་རྒྱ་ཆེན་པོ་བྱེད་དུ་བཅུག། ཁོང་གིས་ད་ལོ་ལོ་གསར་རྙིང་སྐབས་རྣམ་ཐར་ལན་བདུན་འཆམ་དགོས་གསུངས། བསྐྱར་སྦྱོང་གི་མཇུག་ཏུ་འཆམ་གོས་སོགས་མནབས་ཏེ་ལན་གཅིག་འཆམ། མེ་ཕག་ལོའི་སྨོན་ལམ་སྐབས་ལན་ལྔ་འཆམ། དེ་ལོར་ཧོར་ཟླ་གཉིས་པར་ཟླ་བཤོལ་ཡོད་པས། ཞོལ་སྡེའི་ནང་ཐུའུ་བཀྭན་རིན་པོ་ཆེ་ཕེབས་པས་ཁོང་ལ་སྤྱན་འབུལ་ལན་གཅིག་བྱས་ཏེ་ལན་བདུན་སོང་། བསྐྱར་སྦྱོང་གི་སྐབས་བདག་ལ་ནོར་འཛིན་ཕོ་བྲང་གྲུབ་པའི་དགའ་སྟོན་གྱི་བརྡ་ཐོ་ཞིག་བྲིས་ནས་སྣུམ་དཔར་རྒྱོབ། ཚེས་གྲངས་འབྲི་མི་དགོས་གསུངས། ཉིན་གཅིག་བདག་ལ་གསོལ་སྟོན་ཞིག་གནང་ནས་སྐྱེ་བའི་རྣམ་པ་དུ་མ་ཞིག་བསྟན། ཐུའུ་བཀྭན་རིན་པོ་ཆེས་སློབ་གྲྭར་དངུལ་སྒོར་125་གནང་བ། བདག་ལ་སྒོར་མོ་འདི་ཚོ་ཁྱེད་ཀྱིས་ཁྱེར། རྗེས་སོར་ཁོམ་དུས་ཨ་ཅག་གི་དལ་མོ་བྱས་ནས་ཟ། ཟ་རྒྱུ་ཡོད་ན་ཟ་ཤེས་རྒྱུ་རེད་ཅེས་བཞད་མོ་དང་བཅས་ཏེ་བདག་གི་ལག་ཏུ་གཏད། དེའི་ཕྱིར་ཉིན་ཐུའུ་བཀྭན་རིན་པོ་ཆེ་ཕྱིར་ཕེབས། བདག་གིས་སྐུ་མདུན་དུ་མཇལ་འཕྲད་ཅིག་བྱེད་སྙམ་སྟེ། སོང་ནས་སྐུ་མདུན་ལ་སྙན་གསན་ཞུར་བཅུག། ཞལ་ནས་དེ་རིང་ཁོང་སྐུ་ཁམས་ཅུང་མི་བདེ། རྗེས་ནས་མཇལ་འཕྲད་དང་གསུང་གྲོས་བྱེད་གསུང་གི་འདུག་ཟེར། དེའི་རྗེས་སྔོན་ཞིག་ནས་བདག་གི་རྨི་ལམ་དུ་ཉི་མ་གཟས་ཟིན་པ་ཤ་སྟག་རྨིས། སེམས་ལ་ངས་ས་རིས་སྦྱོང་ནས་ཉི་ཟླ་གཟའ་འཛིན་བྲིས་པ་དེའི་སྟབས་ཨེ་ཡིན་སྙམ། ཁོང་གིས་མེ་ཏོག་བཞེས་ཏེ་མེ་ཏོག་གི་ཐར་བ་ཡིན་ཡང་། ཡང་དེ་སྐབས་མེ་ཏོག་བཞེས་འདུག་ཟེར་གྱིན་འདུག། ཞག་བདུན་པའི་ཉིན་བདུན་རང་ཤག་ཏུ་ཡོད་སྐབས། རིན་པོ་ཆེ་དགོངས་པ་རྫོགས་སོང་ཞེས་པའི་སྐད་ངན་དེ་ཐོས་འཕྲལ། སེམས་སྡུག་གི་གཅིག་པུར་མིག་ཆུ་མང་བོ་ཞིག་བཏོན། མཐར་ཅུང་ཟད་གཉིད་ཡུར་བ་ལྟ་བུའི་ངང་རྨི་ལམ་དུ་རིན་པོ་ཆེ་ངའི་ཐད་དུ་སླེབས་འདུག། ཞལ་ནས། ཁྱོད་ཀྱིས་ཆེ་ཆེ་བྱེད་རྒྱུ་ཅན་པོ་མ་བྱེད་གསུང་གིན་འདུག། ངའི་སེམས་ལ་ཅི་ཡིན། སློབ་གྲྭ་བ་རྣམས་ལ་ཆེ་བཙུན་གྱི་རྣམ་པ་མ་སྟོན་ཅན་པོ་ཨེ་ཡིན་སྙམ། ངས་ཁོང་གི་ཞལ་དུ་བལྟས་པས་ཅུང་ཟད་སྐྲངས་ཡོད་པ་ལྟ་བུའི་ཉམས་འདུག། ངས་ཁྱེད་ལ་བརྟེན་པའི་སེམས་སྡུག་ཅིག་འདུག་སྟེ། ཞལ་སྐྲངས་འདུག་ཟེར་བཞིན་ངུ་སྐད་ཆེན་པོ་བཏོན་པས་གཉིད་སད། ངའི་འབོག་ཀྱང་རློན་ཚར་རེ་འདུག། དེའི་ཕྱིར་ཉིན་ནས་ཞག་14ར་གདུང་རྒྱུད་ཡོད་པས་གདུང་རྒྱུད་དང་མཆོད་འབུལ་དགེ་སྒྲུབ་སོགས་བྱས། སློབ་གྲྭའི་སྒོར་མོ་མཆོད་རྟེན་ཞལ་འདེབས་སུ་ཕུལ། ཁོང་དགོངས་པ་རྫོགས་པའི་ཕྱིར་ཉིན། ཡིག་ཚང་གིས་སློབ་གྲྭའི་དགེ་སློབ་ཐམས་ཅད་བསྡུས་ཏེ། ད་རིན་པོ་ཆེ་ཡང་མ་བཞུགས་པའི་སྟབས་ཀྱིས་སློབ་གྲྭ་ཡང་འཐོར་དགོས་གསུངས་ནས་སློབ་གྲྭ་གཏོར། དགོངས་རྫོགས་ཚར་རྗེས་ཕྱག་མཛོད་ཚང་ནས་བདག་ལ་རྡོ་རིང་པའི་མདུད་པ་གནང་། ཁོང་ཨ་ལགས་རིན་པོ་ཆེ་རྗེ་འཇིགས་མེད་འཕྲིན་ལས་རྒྱ་མཚོ་དཔལ་བཟང་བས་ཚོགས་ཆེན་འདུ་ཁང་གི་གཙང་ཁང་རྒྱ་བསྐྱེད་དེ་ཚོན་བྱུག་པའི་སྐབས། དགེ་རྒན་རིན་པོ་ཆེ་བརྒྱུད་ནས་བདག་ལ་བླ་མཛའ་འབྲི་དགོས་ཞེས་གསུངས། དགེ་རྒན་རིན་པོ་ཆེའི་གསུང་བཀོད་ལྟར། ངས་རིགས་གསུམ་མགོན་པོའི་སྔགས་བླ་མཛར་བྲིས་ཏེ་ཕུལ་ནས། ཁྱེད་ཀྱི་ཐུགས་ལ་བབས་ན་ངས་འབྲི་ཞུས་པས། ལས་འབབ། མི་འབབ་རྒྱུ་ཅི་ཡོད་གསུངས། གདུང་མདུན་ལ་དྲི་མེད་རྣམ་གསུམ་གྱི་གཟུངས་བྲིས་གསུང་བ་བཞིན་བྲིས། དེ་རྗེས་འདུ་ཁང་ཡོངས་རྫོགས་ལ་ཚོན་རྩི་བྱེད་སྐབས། དབོན་སངས་རྒྱས་རྒྱ་མཚོའི་ཐུགས་དགོངས་བཞིན་དུ། འདུ་ཁང་ཐོག་ལ་བླ་མཛའ་བཟང་སྤྱོད་བསམ་སྤྲུལ་དེའི་སྐད་ཀྱི་སྟེང་ནས་ཆ་ཚང་བྲིས། ཇོ་ཐོག་མའི་འོག་ཏུ། ཁྲོ་བཅུའི་སྔགས་དང་། ཁྱམས་ཀྱི་མཐའ་སྐོར་དུ་ཆོས་སྐྱོང་སོ་སོའི་སྔགས་བྲིས། སྤྱི་ལོ་1978ལོར་བདག་བླ་བྲང་དུ་སོང་སྐབས་བླ་མཛའ་ཆ་ཚང་ཡོད་པས། ལོ་ཅུང་ཟད་གཞོན་དུས་བྲིས་པ་དེ་ཅུང་ཟད་ལེགས་སྙམ་པ་བྱུང་། སྤྱི་ལོ་1986ལོར་བདག་སོང་སྐབས་འདུ་ཁང་ཆེན་མོ་མེས་བཞེས། ཁྱམས་ར་མ་ཚིག་པར་ཡོད་མོད། བསྐྱར་གསོ་བྱེད་རྒྱུའི་གྲ་སྒྲིག་གིས་གཏོར་གྱིན་འདུག། ཀ་བ་གཅིག་གི་བླ་མཛའ་དཔར་བརྒྱབ་ནས། ཤེས་རབ་ཀྱིས་བྲིས་ནས་དཔར་བའི་བླ་མཛའི་མ་ཡིག་ཐོག་ཏུ་དཔར་ཡོད། འོན་ཀྱང་ངས་བྲིས་པ་ཡིན་པའི་ཁ་བྱང་མེད། སློབ་གྲྭར་དགེ་རྒན་བྱེད་པའི་སྐབས། རྩིས་གཞུང་ཞིག་ཀྱང་བྲིས་མོད་ཕྱིས་སུ་དཔེ་གཏོར། ཕ་ཡུལ་ནས་མ་རྒན་སླེབས་ཏེ་ཟླ་ངོ་དྲུག་ལ་ཕྱག་སྐོར་སོགས་དགེ་སྦྱོར་ཡག་པོ་བསྒྲུབས། རྡོ་རིང་པ་བྱས་ནས་ལོ་གཉིས་དང་ཟླ་བ་བརྒྱད་སོང་བའི་མཚམས་ལ་བླ་བྲང་དུ་གུང་ཁྲན་ཏང་སླེབས། བཅིངས་འགྲོལ་ཚོགས་ཆེན་ཟེར་བ་ཚོགས་དུས། རོགས་ལས་ལ་ཤོག་ཟེར་ནས་སོང་། ཚོགས་འདུ་གྲོལ་ཉིན་དགའ་སྟོན་ཆེན་པོ་ཞིག་བྱེད་སྐབས། ཚོགས་འདུ་དེར་རོགས་ལས་ལ་འགྲོ་མཁན་བོད་མི་ཁ་ཤས་ལ་ཡི་གེ་སྦྱར་འདུག། བདག་ཀྱང་དེའི་གྲས་སུ་ཡོད། མི་དགེས་བར་ཞིང་སྤྲུལ་སྐུ་བཀྲ་ཤིས་འཁྱིལ་དུ་ཚོགས་ཞུགས་གནང་ནས་ངའི་གམ་དུ་ཡོད་པ་དེ་དང་། རེབ་རྩེའི་བསྟན་པ་ངེད་གསུམ། ཡོངས་འཛིན་རྡོ་རྗེ་འཆང་གི་གསུང་བཀོད་བཞིན་སྟོན་ཁར་གནས་དན་ཏིག་སོགས་མཇལ་སྐོར་ལ་སོང་། དན་ཏིག་དང་ལྷ་ལུང་དཔལ་རྡོར་གྱི་སྒྲུབ་ཕུག། དྲི་མེད་ཀུན་ལྡན་གྱི་སྤྱན་ཆབ་མཚོ་སོགས་ལ་མཇལ་ནས་སྨོན་ལམ་ཡག་པོ་བཏབ། དན་ཏིག་དང་། སྒྲུབ་ཕུག་ནས་ཡོངས་འཛིན་རྡོ་རྗེ་འཆང་གི་གསུང་བཀོད་བཞིན། འཇམ་དབྱངས་དཀར་པོའི་སྒྲུབ་ཐབས་སོགས་བཏོན་ནས་ཉིན་ཁ་ཤས་ལ་བསྡད། ཕྱིར་ཡོང་ནས་འཇིགས་བྱེད་13མའི་བསྙེན་པ་སྦྱིན་སྲེག་དང་བཅས་པ་དང་། ཁྲོ་བོ་འདོད་རྒྱལ་དམར་པོའི་བསྙེན་པ་སྦྱིན་སྲེག་བཅས་བསྒྲུབས། དེའི་སྔོན་རྡོ་རམས་པ་ཡིན་སྐབས་སོགས་སུ། སློབ་མ་མང་ཙམ་འདུས། རྣམ་འགྲེལ་དང་ཕར་ཕྱིན་སྐོར་གྱི་དཔེ་ཁྲིད་དང་། རིག་གནས་སྐོར་ཡང་དཔེ་ཁྲིད་མི་ཉུང་བ་བྱས། ཡོངས་འཛིན་ཐམས་ཅད་མཁྱེན་པ་མཚན་བརྗོད་པར་དཀའ་བ། རྗེ་དཀོན་མཆོག་བསམ་འགྲུབ་དཔལ་བཟང་པོའི་ཞལ་སྔ་ལས། སེམས་བསྐྱེད་མཆོད་པ་འགྲེལ་བ་བཞི་སྦྲགས། འགྲེལ་ཆེན་དྲི་མེད་འོད་ཀྱི་ཞལ་ལུང་། སྔགས་རིམ་ཆེན་མོ། རིམ་ལྔ་གསལ་སྒྲོན་སོགས་ཀྱི་ལུང་། དགའ་ལྡན་ལྷ་བརྒྱ་མའི་ཁྲིད། ཚེ་གཅིག་ཉམས་ལེན་གྱི་ཁྲིད། རྒྱགས་བྱིན་རླབས། ཐུན་དྲུག་བླ་མའི་རྣལ་འབྱོར། འཇམ་དབྱངས་ཞི་ཁྲོའི་སྦྲགས་སྒྲུབ་ཐུན་མོང་མ་ཡིན་པ་སོགས་ཀྱི་ཁྲིད། མགོན་པོ་བཀའ་13དང་། ས་སྐྱའི་གསེར་ཆོས་13རྣམས་ཀྱི་རྗེས་གནང་སོགས་བཀའ་ཆོས་དང་དཔེ་ཁྲིད་མང་བོ་ཞིག་བཀའ་དྲིན་དུ་སྩལ་བ་ཐོབ།